སོ། ནས་ཚོགས་པ་དེ་ལས་ཞུགས་པའི་གི་ཨ་ནི་ང་རང་ཚོ་གི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་ཁ་བ་ཅན་གྱི་མི་ཡོངས་རྫོགས་དེ་དེ་ལས་མཉམ་ཞུགས་བྱེད་དགོས་ས་རེད། ད་ག་ཚད་ཚོགས་པ་དེ་གི་མིང་ལ་ཡ་དྲང་བདེན་དགོས་ལབ་མཁན་དེ་ད་ཡིན་ད་ཡིན། དྲང་བདེན་དགོས་ལབ་མཁན་དེ་ལ་ཡ་ནི་དྲང་བདེན་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་དེ་ལ་ཡ་ཅིག་མཉམ་ཞུགས་འདྲ་ཅིག་བྱེད་གི་དེ་ད་བློ་ཕམ་གྱི་གནས་ཅིག་ལྷུང་ཡོད་སོང་ཙང་ལས་དེར་གང་ལ་ཡ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་མཉམ་ཞུགས་བྱས་ནས་ཨོ་གདུང་སེམས་མཉམ་སྐྱེད་ལབ་རོགས། ཨོ་དེ་འདྲ་ཅིག་གི་ལས་འགུལ་ཅིག་སྤེལ་དགོས་ས་རེད། ང་ནི་ཁ་སང་ཡར་བླུགས་མ་ཚར་ནས་ད་ཉི་མ་ཕལ་ཆེར་གསུམ་མིན་ཙམ་འགྲོ་སོང་། ད་འདི་ནས་ཡ་ཨ་ནི་ཁྱོད་རྣམ་པ་ཚང་མས་འདི་གང་ཙམ་མེད་བཀའ་སློབ་རབ་དང་རིམ་པ་མང་པོ་གནང་དྲ་གང་བཏང་འདྲ་བྱེད་དགོས་འདུག་ཨ། ཨོ་དེ་འདྲ་བྱས་དུས་ད་ཨ་ནི་ཁྱོད་རྣམ་པ་ཚང་མས་ཀྱི་བཀའ་སློབ་དེ་ལྷག་བསམ་ཅན་ཅིག་ཡིན་པ་དེ། ཁྱོད་རྣམ་པ་ཚང་མ་དེ་གང་བཀའ་སློབ་གནང་མཁན་ཚང་མ་ལྷག་བསམ་ཅན་ཅིག་ཡིན་པ་བྱས་ན་ག་རེ་ཟེར་དགོས་རེད། ད་སོ་སོ་རང་ཉིད་ཀྱི་འཚོ་བ་ཐོག་ལ་འགྲོ་བ་འདི་འདྲ་ཅིག་བསམ་གྱི་ཡོད། ག་རེ་ཟེར་དགོས་རེད་ཟེར་ན་ད་ཅིག་ཤ་ཚ་བའི་གཏམ་ལ་སྙིང་པོ་མེད་ཟེར་བཤད་པ་ནང་བཞིན་གྱི་ད་འདི་གང་ལ་ལེན་པའི་ཆ་ལ་བཤད་མཁན་ཡོད་ན་མ་ལེན་པའི་ཆ་ལ་བཤད་མཁན་ཡོད་ན་སོ་སོ་གི་འཚོ་བ་ཐོག་ལ་བཤད་དགོས་ཡོད་ན་ལོ་རྒྱུས་ཁུངས་གཏུགས་ནས་བཤད་དགོས་ཡོད་ན་ད་ག་འདྲ་ཅིག་བཤད་དགོས་ཡོད་ན་ཚང་མ། ཨ་ནི་ཕྱོགས་བསྡོམས་བརྒྱབ་ནས་ཞུས་པ་ཡིན་ན་ད་ག་རེ་ཟེར་དགོས་རེད། ད་སེམས་ལ་མ་བཟོད་ནས་སོ་སོའི་མི་རིགས་ན་རྒྱལ་ཁབ་དེ་ལ་ཡང་ལ་རྒྱ་ན་ལྷག་བསམ་དབྱེར་མེད་ཡོད་པའི་ཐོག་ནས་ད་ཅིག་ག་རེ་ཟེར་རེད། བ་མི་ངན་ཁ་མེད་འབྲི་གི་འགྲམ་ལྕག་གཞུས་ནང་མི་ལང་ཁ་མེད་ཉི་མའི་འོད་ཟེར། འོ་དེ་དཔེ་ནང་བཞིན་གྱི་ཨ་ནི་ཁྱོད་རྣམ་པ་ཚང་མས་ལ་དེ་ཡོད་པའི་གི་སོ་སོ་གི་འཚོ་བ་ལ་ཡ་ག་རེ་ཡོད་ཟེར་ན་ཁྱོད་རྣམ་པ་ཚང་མས་གི་ཤ་ཚ་བའི་གཏམ་ལ་སྙིང་པོ་མེད་ཟེར། འོ་འདི་གི་ང་རང་གི་ངོས་ལ་ཡ་དེ་འདྲ་ཅིག་གོ་བ་ལེན་དགོས་ཡོད། ཨོ་ཡ་ད་ནི་ང་རང་ཚོ་དེ་དྲ་གྲོགས་དེ་གང་ལ་ཡ་དྲ་གྲོགས་དེ་འདྲ་ངས་སྐད་ཆ་ཚང་མ་དེ་ཉན་ཐུབ་ཀྱི་མི་འདུག་ཡིན་ན་དེ་ཉན་ཐུབ་མ་སོང་། ཡིན་ན་ཁྱོད་རྣམ་པ་དེ་གི་དེ་ནི་མ་ཅིག་གསུང་དུས་ཙམ་པ་ངས་མ་ཉན་དུས་ཙམ་པ་ཡ་ཁ་ཤས་ཀྱི་དེ་འདྲ་གསུང་རྒྱུ་ཡོད་མ་རེད་བྱེད་རྒྱུ་ཡོད་མ་རེད་ཟེར། ད་མདོ་ཡ་ཅིག་བཟོ་བཅོས་བཏང་ཡ་ཡོད་རེད་མདོག་མདོག་འདྲ་ཞུ་མཁན་ལ་འདུག་འོ་ད་དེ་ཅིག་ད་ཅིག་ག་རེ་ཆགས་ན་ཆགས་ལབ་མཁན་འདུག་ད་ག་རེ་ཡིན་མིན་འདི་ལ་མ་ལྟ་བ་བྱས་ན་ད་ང་རང་གི་འཚོ་བ་འདི་ལ་ག་རེ་ཡོད་ཟེར་བ་ཡིན་ན་ད་གིན་འདི་སྒང་ལ་ངས་གོང་ཐོག་ལ་པར་ཅིག་བཏང་བཞག་ཡོད། ཟམ་གདོང་བླ་མ་གི་པར་ཅིག་བཏང་བཞག་ཡོད། འོ་འདི་གཞི་ལ་བཞག་པའི་ཐོག་ལ་ཅིག་ཞུ་གི་ཡིན། ཨ་ནི་སོ་སོ་གི་ཉམས་ཆག་རྒྱུན་ཐོག་ནས་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད། འོ་འདི་སོང་ཙང་ལ་ད་ངེད་ཀྱི་སྐད་ཆ་བཤད་པ་ནས་གོ་མྱོང་མཁན་ཉན་མྱོང་མཁན་དེ་ཚོ་མང་པོ་ཡོད་ཀྱི་རེད། དེ་འདྲ་ཡིན་སོང་ཙང་ལ་རྣམ་པ་ལྷན་རྒྱས་ཚང་མས་ཀྱི་ངའི་གི་སྐད་ཆ་བཤད་པའི་རིང་ལ་ཡ་འདི་ལ་ཡ་བསླབ་བྱ་ལེན་ཡ་མེད་བསམ་མཁན་ཡིན་ན་ནི་སྐད་ཆ་དེ་མ་ཉན་རོགས་བྱེད་ཟེར་དུ་ཞུ་ཡས་ཡིན། ཨ་ནི་སྐད་ཆ་འདི་དང་པོ་ནས་མ་ཉན་ན་ཡག་ཤོས་རེད། ཨ་ནི་ངའི་བཤད་རྒྱུ་འདི་ལ་ཡ་ཨ་ནི་དགོས་པ་རྒྱུ་མཚན་འདུག་མི་འདུག་དེ་བརྟག་དཔྱད་བྱེད་མཁན་ཡོད་ན་ནི་ཐུགས་རྗེ་ཆེ་ཟེར་དུ་ཞུ་ཡས་ཡིན། སོ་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 རང་དབང་རེད། སྨྲ་བརྗོད་རང་དབང་རེད་རོ། འོ་དེ་འདྲ་ཅིག་རེད། ད་དེ་འདི་སྒང་ལ་ཡ་དྲ་གྲོགས་ང་རང་བརྩིས་པའི་གི་དྲ་གྲོགས་ཚང་མ་གི་སྐད་ཆ་བཤད་མཁན་ཚང་མ་ནི་སོ་སོ་རང་ཉིད་ཀྱི་ཤ་ཚ་བའི་གཏམ་ཡིན་པ་དེ་ངོས་ལེན་བྱེད་དགོས་ཡོད། སོ་སོ་ཡིན་ན་སྐད་ཆ་ད་ག་རང་ཞུ་གི་ཡ་ཡིན། འོ་དེ་འདྲ་སོང་ཙང་ལ་ཡ་ད་ང་ཚོ་གི་འགྲེལ་བཤད་རྒྱག་མཁན་མང་པོ་འདུག་ལོ་རྒྱུས་ཀྱི་ཁུངས་གཏུགས་ནས་བཤད་མཁན་འདུག་འོ་ད་བཙན་བྱོལ་དེ་སྤྱི་འཐུས་ཁྲིམས་ཞིབ་ཁང་གི་ད་ཁྲིམས་དཔོན་ཆེ་བ་བརྩིས་པའི་གི་ཁྲིམས་དཔོན་གསུམ་གྱི་བྱེད་སྟངས་གང་ཅི་གནས་ཚུལ་རབ་དང་རིམ་པ་མང་པོ་བཤད་དགོས་འདུག་སྤེན་པ་ཚེ་རིང་གི་སྤྱོད་པ་ལོག་རེད། སྤེན་པ་ཚེ་རིང་རེད། བཀའ་ཤག་ཤོར་རེད། འཐོར་རེད་ཟེར་ཏེ་སོ་སོ་སོ་མི་རེ་རེ་འགྲེལ་བཤད་རེ་རེ་རྒྱག་དགོས་རེད་རོ། ང་ཡིན་ན་ངས་དེ་འདྲའི་འགྲེལ་བཤད་མང་པོ་རེ་རྒྱག་ཡ་མེད། འགྲེལ་བཤད་དེ་ཁོ་རྒྱག་དགོས་མ་བསམ་ལོ་རྒྱུས་སྔས་མ་ནས་དེ་ན་ཚ་དེ་ཡོད་རེད། ད་ང་ཚོ་ན་ཚ་རྙིང་པ་རེད་དེ། ན་ཚ་རྙིང་པ་དེ་ག་རེ་ཟེར་ན་བོད་མི་མང་གི་ནོར་འཁྲུལ་རེད། ད་བོད་མི་མང་གི་འཛམ་བུ་གླིང་ཁོ་རང་ག་མེད་པ་ཅིག་བོད་པ་ནས་ཡོད་རེད། འོ་དེ་བོད་མི་མང་གིས་ཁས་ལེན་འདུག་གོ་ར། ནོར་འཁྲུལ་ཆེ་ཤོས་དེ་ཆགས་གོ་ར་ད། འོ་དེ་དེ་གང་བྱས་བོད་མི་མང་གིས་འགྱུར་བ་བཏང་མ་ཐུབ་ན་བོད་ད་ལྟ་དེ་ན་ཚ་དེ་སྨན་བཅོས་བྱས་ཡ་ཡོད་མ་རེད། ད་ན་ཚ་དེ་སྨན་བཅོས་བྱས་ཡ་ཡོད་མ་རེད། ན་ཚ་དེ་སྨན་བཅོས་བྱེད་ཡ་ལ་ཌོག་ཊར་དེ་སུ་རེད་ཟེར་ན་བོད་མི་ས་ཡ་དྲུག་དེ་ཆགས་ཡོད་རེད་ད། ན་ཚ་དེ་སྨན་བཅོས་བྱེད་ཡ་ལ་བོད་མི་ས་ཡ་དྲུག་ལ་ངེས་དེ་ཆགས་ཡོད་རེད། ད་ད་ལྟ་ང་ཚོ་གི་ཕར་བསྐོར་ནས་བཤད་ཚུར་བསྐོར་ནས་བཤད། ད་དུང་ཡང་ལྷ་ཕོག་གི་རེད། ཀླུ་ཕོག་གི་རེད། བླ་མར་གནོད་གི་རེད། དགོངས་པ་ཚང་གི་རེད་ཟེར་ཏེ་བཤད་བསྡད་པ་ཡིན་ན་ན་ཚ་དེ་སྨན་བཅོས་བྱེད་ཐུབ་གི་མ་རེད་ཟེར་ཏེ་ཞུ་ཡ་ཡིན། ན་ཚ་དེ་སྨན་བཅོས་བྱེད་ཐུབ་གི་མ་རེད། གང་ཟེར་ན་ཚ་དེ་སྨན་བཅོས་བྱེད་དགོས་ཀྱི་ཡོད་ན། ང་ཚོ་དྲི་བ་ རིང་པོ་འགྲོ་བཀོད་དགོས་མ་རེད། ཕར་སྐོར་ར་རྒྱོབ་ཚུར་སྐོར་ར་རྒྱོབ་མང་པོ་བཀོད་པ། ང་ཚོ་དཀའ་ངལ་དེ་སྤེན་པ་ཚེ་རིང་། ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་། རྒྱབ་ལ་དེ་ཟམ་གདོང་བླ་མ་ཡོད་རེད། ཟམ་གདོང་བླ་མ་གི་ལས་ཀ་དེ་ག་བ་ལ་བྱེད་དགོས་རེད་ཟེར་ན། དགའ་ལྡན་ཕོ་བྲང་གི་ད་ཕ་གི་ཁུ་ཐག་ཟེར་ན། མ་གི་མདུང་ལོང་ཟེར་ན། ཕྱི་གི་ལྕགས་རི་ཟེར་ན། ནང་གི་ནོར་བུ་ཟེར་ན་ཟམ་གདོང་བླ་མ་རེད། འདི་གི་རྒྱབ་གཞུང་ལ་ཨ་ནི་རི་རབ་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་རྒྱ་ལོ་དོན་གྲུབ་རེད། ང་ཚོ་མིང་བཏགས་ནས་བཤད་དགོས་རེད། རྒྱབ་ལ་སུ་ཡོད་རེད་ཟེར་ཏེ་བཤད་མ་རེད། ད་ཁ་སང་ཡག་གི་དུས་ཚོད་སླེབས་རེད་ད། དངོས་གནས་རེད། ཁ་སང་དགོས་དགོས་རེད་ད། དེ་བྱས་དུས་ཙམ་པ་ཡ་ད་ང་ཚོ་བོད་མི་མང་གི་ལབ་རུ་འོས་བླུགས་ཡིན་ཟེར་བ། བོད་མི་མང་གི་འོས་ཤོག་བླུགས་ན་དམངས་གཙོ་གི་ཐོབ་ཐང་ཡིན་ན་ཅིག་ལེན་ཡིན་ལབ་རེད། ད་དམངས་གཙོ་གི་བོད་མི་མང་གི་དམངས་གཙོ་གི་ཐོབ་ཐང་ལེན་བྱས་ནས། དམངས་གཙོ་གི་མི་མང་གི་གདམ་སྒྲུག་བྱས་ནས། ད་མི་འདི་ང་ཚོ་གི་བློ་ཡུལ་ལ་ཡོད་པ་གི་མི་རིགས་ཀྱི་ག་ཟེར་ད་ཅིག་དམིགས་ཡུལ་བཅངས་ས་འདྲ་དེ་མི་ཡི་འདི་ཡིན་ཟེར་མི་མང་གི་གདམ་ནས་ཡར་བསྐོ་བཞག་བྱས་ནས་དམངས་གཙོ་གི་ལུགས་སྲོལ་བྱེད་རྒྱུ་དེ་མང་འགོ་ཆེན་བཟོ་མཁན་དེ་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད་ད། དགའ་ལྡན་ཕོ་བྲང་གི་མང་བཟོས་ཡོད་རེད། ང་རང་ཡིན་ན་མཚམས་མཚམས་ཚོར་བ་དེ་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་དགའ་ལྡན་ཕོ་བྲང་ལབ་མཁན་དེ་ལ་ཡ་ཇུས་གཏོགས་འདྲ་གང་བྱེད་ཀྱི་མེད་ཡིན་ནམ་བསམ་བསམ་ང་ཚོར་བ་སླེབས་ཀྱི་འདུག་སླེབས་དགོས་ཀྱི་ཡོད་རེད་ད། ཚོར་བ་སླེབས་པ་དེ་ཁ་སང་དགོས་ཀྱི་ཡོད་རེད་དེ། དམངས་གཙོ་བེད་སྤྱོད་ཡིན་ན་ཅིག་བཏང་གི་ལབ་དགོས་ད། དམངས་གཙོ་བེད་སྤྱོད་བཏང་ན་ཁ་སང་དགོས་ཀྱི་ཡོད་རེད་ད། ཆེད་ལས་སྐལ་བཟང་གིས་ལབ་ཡོད་རེད། ང་བླ་མ་བརྩི་གི་མེད། དཔོན་པོ་བརྩི་གི་མེད། སུ་གང་ཅིག་བརྩི་གི་མེད་ཟེར་དམངས་གཙོ་གི་ཁྲིམས་ནང་ལ། ད་ལྟ་ཆེད་ལས་སྐལ་བཟང་ཤི་འདྲ་འདི་ལ་བོད་ཀྱི་དར་ཆ་གཡོགས་ནས་མྱ་ངན་བྱེད་དགོས་རེད་ད། འོ་དེ་འདྲ་ཆགས་དུས་ལ་ང་ཚོ་བཙན་བྱོལ་གཞུང་ལ་ངེས་ཏེ། མི་མང་གིས་བདམས་བཞག་རྒྱུ་དེ་ལ་དབང་ཚད་མེད་བཟོ་མཁན་སུ་བཟོ་དགོས་ཟེར་ན་དགའ་ལྡན་ཕོ་བྲང་གིས་བཟོ་དགོས་རེད། སྤྱི་འཐུས་སྤེན་པ་ཚེ་རིང་ཁྲིམས་ལ་གཏུག་ཡག་གི་བློ་ཁོག་སུ་སླེབས་རེད། ག་རེ་བྱས་ན་དཔལ་ལྡན་སྲིད་སྐྱོང་གིས་འོ་ཡ་ད་མི་མང་ལ་གསལ་བཤད་བྱས་ནས་ལ་དག་གི་མི་འདུག་ད་ཁྲིམས་ནས་འགྲོ་ཡ་ང་ཚོ་ཁྲིམས་ནས་ཐག་གཅོད་དགོས་ན་མ་གཏོགས་ཡོང་ས་མ་རེད་ལབ་དུས་ཙམ་པ། ཟམ་གདོང་བླ་མ་ན་དགའ་ལྡན་ཕོ་བྲང་གིས་སྤྱི་འཐུས་སྤེན་པ་ཚེ་རིང་ལ་ཁྱོད་རང་ལ་ཁྲིམས་ལ་གཏུགས་ཤོག་ང་ཚོ་གིས་དགའ་ལྡན་ཕོ་བྲང་ཁྲིམས་ལ་བླུག་མི་ཆོག་ལབ་ན་ང་ཚོ་ལབ་དགོས། འཛིན་སྐྱོང་བཀའ་ཤག་གིས་དགའ་ལྡན་ཕོ་བྲང་ལ་ཁ་གཏད་ལངས་ཕོད་ཀྱི་མ་རེད། ག་རེ་བྱས་ན་ཟེར་ན་བོད་མི་ས་ཡ་དྲུག་དེ་ད་དུང་ཡིན་ན་རྨོངས་དད་སྒང་བསྡད་དེ་ཡོད་རེད། དགའ་ལྡན་ཕོ་བྲང་གིས་གང་བཤད་རེད་མ་གཏོགས་བཀའ་ཤག་གིས་གང་བཤད་མ་རེད། འོ་ཡ་བཀའ་ཤག་གིས་གང་བཤད་མ་རེད་ཟེར་ངོ་བོ་འདི་སྟོན་དགོས་རེད་ད། ང་ཚོ་བོད་པ་ཚང་མ་སྨྲ་ཤེས་དོན་གོ་མཁན་མི་གི་ཡིན་ན། ཧ་གོ་དགོས་ཀྱི་ཡོད་རེད་ད། ཧ་གོ་དགོས་ཀྱི་ཡོད་རེད་ད། ད་དུད་འགྲོ་གི་སྤྱི་ཚོགས་ཡིན་ན་ད་ང་འགྲེལ་བཤད་གི་རྒྱག་ཡ་མེད་མ་གཏོགས་ཅིག་དེ་ཧ་གོ་དགོས་ཀྱི་ཡོད་རེད་ད། འོ་ཡ་འཛིན་སྐྱོང་བཀའ་ཤག་ལ་ང་ཚོ་དགའ་ལྡན་ཕོ་བྲང་འོག་ལ་བསྡད་དགོས་རེད་ད། འོ་ཡ་ཟམ་གདོང་བླ་མ་ལས་ལྷག་དེ་ཁེ་དབང་དོན་ཆོག་གི་མ་རེད་ད། མི་མང་གི་གདམ་སྒྲུག་བྱས་བཞག་རྒྱུ་ག་རེ་མི་དགོས། ཁྱེད་རང་ཡིན་མཁས་དབང་ཡིན་ན་ཡིན། འབུམ་རམས་པ་ཡིན་ན་ཡིན། ཟམ་གདོང་བླ་མ་གི་འདོད་པ་མ་ཁེངས་པ་བྱས་པ་ན་ནག་པོ་བཟོ་གི་ཡིན་ད་ཟེར། དེ་ལས་དགོས་རེད་ད། ཟམ་གདོང་བླ་མ་གི་བསྟན་པ་སུ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་བྱེད་དགོས་རེད། གནས་ཚུལ་འདི་འདྲ་འདྲ་པོ་ལྷག་དུས་ད་རྒྱལ་བ་རིན་པོ་ཆེ་གིས་ལ་མཁྱེན་སོང་ན་མཁྱེན་མ་སོང་འདུག་འདུག་གོ་སོང་ན་གོ་མ་སོང་འདུག་འདུག་ཞུ་ཡ་དེ་ནོར་འཁྲུལ་རེད། ང་ཚོ་བོད་མི་ས་ཡ་དྲུག་གི་ཆོས་ལུགས་དབྱེར་མེད་ཀྱི་ཐོག་ལ། ང་ཚོ་བོད་མི་ས་ཡ་དྲུག་གི་ཆོས་ལུགས་དབྱེར་མེད་ཀྱི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཚེ་འདི་ཕར་བཞག་ཚེ་ཕྱི་མ་ལ་ཁྱོད་ཡིན་ཟེར་ལམ་སྟོན་མཁན། སྐྱབས་རོགས་བྱེད་ལབ་མཁན་ཅིག་གསོལ་བ་བཏབ་དགོས་རེད་ད། དེ་འདྲ་ཅིག་ཡར་གསོལ་བ་བཏབ་དུས་ཙམ་པ་མ་མི་མང་ནང་ལོགས་ལ་བརྡ་སྤྲོད་ཕུ་སྤྲོད་དེ་འདྲ་གི་དཀའ་ངལ་ཅིག་འཕྲད་དུས་འཛམ་བུ་གླིང་གི་ལོ་རྒྱུས་ལ་བྱུང་མ་མྱོང་མཁན་ཅིག་མི་སྒེར་པ་ཅིག་རྒྱལ་ཁབ་ཀྱི་ཁྲིམས་དང་འཛིན་སྐྱོང་ལ་ཁྲིམས་ལ་ཁ་མཆུ་ཐུག་ནས་འཛིན་སྐྱོང་སླེབས་དགོས་སླེབས་རྐྱང་ཡིན་པ་ཅིག་ན་ཕར་ཕྱོགས་དེ་མི་ནག་ཉེས་ཅན་ཉེས་ཅན་ཅན་མི་ཅིག་དཀར་པོ་དཀར་རྐྱང་ཆགས་འདྲ་ཡ་དུས་ཙམ་པ། བོད་མི་མང་ལ་ཡང་ཅག་ཅག་བྱེད་དགོས་རེད། བོད་མི་མང་ལ་ཡང་མཐོང་ཆུང་བཏང་དགོས་རེད། དམངས་གཙོ་གི་ཁྲིམས་བེད་སྤྱོད་བཏང་ཆོག་གི་མེད་ལབ་དགོས་རེད་ད། འོ་ཡ་དེ་འདྲ་ཅིག་ཡིན་དུས་ཙམ་པ་ད་དུང་ང་ཚོ་ག་རེ་ལྷག་འདུག་ཞི་མི་སྐྱ་པ་ཐ་ལ་བཀོད་ན་ལྷ་ལ་ཕོག་གི་རེད། ཀླུ་ལ་ཕོག་གི་རེད། ཡར་བྱེད་ཀྱི་རེད། མར་བྱེད་ཀྱི་རེད། གཟབ་གཟབ་བྱེད་ཀྱི་རེད། གཟབ་གཟབ་ག་རེ་བྱེད་ཡ་ལྷག་འདུག་ད། ངའི་དྲི་བ་ཡིན་ཏེ། དེ་ནི་ང་རང་ཚོ་ད་དཔེ་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་ཚང་མ་འདུག་ཨ། ཚང་མ་མི་རིགས་ན་རྒྱལ་ཁབ་ལ་ལྷག་བསམ་ཡོད་མཁན་ཏང་ཏང་རེད་ད། རྒྱ་མིའི་སྐུ་བདག་དེ་གས་ན། ཨོ་ཡ་ཚོགས་པ་བྱེ་བྲག་པ་ན་ཆོས་ལུགས་བྱེ་བྲག་པའི་སྐུ་བདག་དེ་གས།